བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་བོད་ཟླ་དང་པོ་ཕྱི་མ་མཆུ་ཟླ་བའི་ཚེས་པ་8། སྤྱི་ཟླ་3པའི་ཚེས་པ་14་རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ལས་རིམ་འདིའི་ནང་ཐའེ་ཝན་སྲིད་འཛིན་མཆོག་དང་ཨ་རི་གཞུང་གི་སྐུ་ཚབ་ནས་ཨེ་ཤི་ཡ་ཁུལ་དུ་ཆོས་དད་རང་དབང་སྲུང་སྐྱོབ་དགོས་པའི་རེ་སྐུལ་གནང་བའི་སྐོར་དང་། ཨ་རི་གཞུང་གི་ཆོས་དད་རང་དབང་གི་སྐུ་ཚབ་ནས་བོད་ནང་གི་ཆོས་དད་རང་དབང་གི་གནས་སྟངས་ལ་ཐུགས་འཚབ་ཆེན་པོ་གནང་བའི་སྐོར། ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཟུར་ཚོགས་ལས་རིམ་ཐོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་ཡོད་པའི་སྐོར་ལ་གསལ་སྟོན་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཁ་ཉིན་རེས་གཟའ་ཟླ་བ་དང་མིག་དམར་ཉིན་གཉིས་ཀྱི་རིང་ཐའེ་ཝན་རྒྱལ་ས་ཐའེ་པེ་ནང་ཨ་རི་དང་ཐའེ་ཝན་གཞུང་མཉམ་འབྲེལ་ཐོག་ནས་ཐེངས་དང་པོར་ཨེ་ཤི་ཡ་ས་ཁུལ་དུ་ཆོས་དད་རང་དབང་སྲུང་སྐྱོབ་ཤུགས་ཆེ་རུ་གཏོང་ཐབས་དང་འབྲེལ་ནས་ཚོགས་ཆེན་ཞིག་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུའི་ཐོག་ཐའེ་ཝན་སྲིད་འཛིན་ལྕམ་ཚའེ་ཡིང་ཝེན་མཆོག་དང་ཨ་རིའི་སྲིད་འཛིན་ཁྲོམ་མཆོག་གི་ཆོས་དད་རང་དབང་གི་སྐུ་ཚབ་སྐུ་ཞབས་སེ་མུ་ཨེལ་བྷ་རའུན་བྷེག་མཆོག་རྣམ་གཉིས་ཆེད་ཕེབས་ཀྱིས་རྒྱ་ནག་གཞུང་ནས་བོད་དང་ཤིན་ཅང་ཡེ་ཤུ་སོགས་ཀྱི་ཆོས་ལུགས་བྱེད་སྒོའི་ཐོག་དམ་དྲག་བྱེད་བཞིན་པར་སྐྱོན་བརྗོད་དྲག་པོ་གནང་འདུག་ཚོགས་ཆེན་དེ་ཐའེ་སྡོད་ཨ་རིའི་གཞུང་ཚབ་ཁང་དང་ཐའེ་ཝན་ཕྱི་སྲིད་ལས་ཁུངས། ཐའེ་ཝན་མང་གཙོ་ཐེབས་རྩ་ཁང་བཅས་ནས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ཚོགས་ཆེན་ཐོག་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱང་མགྲོན་འབོད་ལྟར་ལྷན་ཞུགས་གནང་ཡོད་པ་རེད། ཉིན་གྲངས་གཉིས་རིང་གི་ཚོགས་ཆེན་དབུ་འབྱེད་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་ཐའེ་ཝན་སྲིད་འཛིན་མཆོག་གིས། རྒྱ་ནག་གིས་ཆོས་དད་རང་དབང་བཙན་འཕྲོག་བྱས་པའི་རྐྱེན་གྱིས། ཆོས་ལུགས་དབུ་ཁྲིད་དང་མི་མང་པོ་བཙན་བྱོལ་དུ་འགྲོ་དགོས་བྱུང་ཚུལ་ལ། ཐའེ་ཝན་ནས་གདུང་སེམས་མཉམ་སྐྱེད་ཡོད་ཅེས་གསུངས་འདུག་ད་ག་ནང་བཞིན་ཨ་རི་གཞུང་གི་ཆོས་དད་རང་དབང་གི་སྐུ་ཚབ་སྐུ་ཞབས་སེ་མུ་ཨེལ་བྷ་རའུན་བྷེག་མཆོག་གིས་གསུང་བཤད་གནང་སྐབས། ཚོགས་བཅར་ཁོངས་སུ་ཡོད་པའི་དོན་གཅོད་ཟླ་བ་ཚེ་རིང་ལགས་ཡར་བཞེངས་རོགས་གསུངས་ཏེ། དཔེ་མཚོན་དང་སྦྲགས་ནས་བོད་ནང་གི་ཆོས་ལུགས་དམ་དྲག་སྐོར་ལ་གསུང་བཤད་གནང་བ་མ་ཟད། ཚོགས་འདུ་འགོ་འཛུགས་མ་གནང་གོང་དེར་སྐུ་ཞབས་སེ་མུ་ཨེལ་བྷ་རའུན་བྷེག་མཆོག་གིས་དོན་གཅོད་ཟླ་བ་ཚེ་རིང་ལགས་ཆེད་མངགས་ཟུར་དུ་ཐུག་འཕྲད་གནང་སྟེ། དུས་ཡུན་ཆུ་ཚོད་1་ལྷག་ཙམ་གྱི་རིང་ལ་བོད་དོན་དང་འབྲེལ་བའི་སྐོར་ལ་ཕན་ཚུན་གོ་བསྡུར་ལྷུག་པོ་གནང་ཡོད་པ་དང་། སྐབས་དེར་ཐའེ་ཝན་དུ་བཅའ་སྡོད་ཨ་རིའི་གཞུང་ཚབ་ཁང་གི་ལས་བྱེད་དང་། རྒྱ་ནག་ཏུ་ཡོད་པའི་ཨ་རིའི་གཞུང་ཚབ་ཀྱི་ལས་བྱེད་བཅས་ཀྱང་ཆེད་བཅར་ཞུས་འདུག་ཚོགས་ཆེན་ཉིན་གཉིས་པའི་བགྲོ་གླེང་ཚོགས་འདུའི་ལས་རིམ་ཞིག་ལ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ཀྱི་ཆོས་ལུགས་རྩ་མེད་གཏོང་བའི་སྲིད་བྱུས་ལག་བསྟར་ཞེས་པའི་བརྗོད་གཞི་ཐོག་རྩོམ་ཡིག་སྒྲོག་སྦྱང་དང་། ད་ག་ནང་བཞིན་ཐའེ་ཝན་མང་གཙོ་ཐེབས་རྩ་ཁང་གི་གོ་སྒྲིག་འོག་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་བོད་ནང་གི་ཆོས་དད་སྐོར་ལ་ཐའེ་ཝན་དབུས་གསར་འགྱུར་ལས་ཁང་དང་ཐའེ་པེ་དུས་བབ། Taiwan Sentimental བཅས་ཀྱི་གསར་འགོད་པའི་བཅར་འདྲིར་ལན་འདེབས་གསལ་བཤད་བཅས་གནང་ཡོད་པ་རེད། ཐེངས་འདིའི་ཚོགས་ཆེན་ཐོག་རྒྱལ་ཁབ་ཁག་15་ནས་ཚོགས་ཞུགས་མི་གྲངས་80་ཙམ་ཕེབས་ཡོད་པ་མ་ཟད། ཁྱོན་མི་གྲངས་200་ལྷག་ཙམ་ཚོགས་ཆེན་ཐོག་མཉམ་ཞུགས་གནང་ཡོད་པ་རེད་འདུག་དེའི་བར་ན་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་འདུ་ཐེངས་40་པ་དེ་འཚོགས་བཞིན་པའི་དུས་སྐབས་དང་བསྟུན། ཁ་སང་ཚེས་པ་13་ཉིན་ཟུར་ཚོགས་ལས་རིམ་ཞིག་ལ། བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་དང་། བོད་མིའི་སྐུ་ཚབ་ནས་རྒྱ་ནག་གཞུང་གིས་བོད་ནང་མི་ལོ་60འི་རིང་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་དང་གཏོང་བཞིན་པ་ཁག་གསལ་སྟོན་གནང་ཡོད་པ་རེད། ཟུར་ཚོགས་ལས་རིམ་དེའི་ཐོག་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འཇགས་ཚོགས་མི་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གིས་གཙོས། ལས་ཁུངས་ཁག་གི་སྐུ་ཚབ་སོགས་ཚོགས་བཅར་མི་སྣ་མང་དག་ཞིག་ཚོགས་ཞུགས་ཀྱི་དབུས་སུ། དོན་གྲུབ་དབང་ཆེན་ལགས་ཀྱིས་རྒྱ་ནག་གིས་བོད་དབང་བསྒྱུར་བྱས་ནས་དུས་ཡུན་གང་འཚམ་ཞིག་ཕྱིན་ཡོད་ཀྱང་། དུས་ད་ལྟ་བར་དུ་བོད་ནང་བོད་མི་ཚོ་འཚེ་མེད་ཞི་བའི་འཐབ་རྩོད་རྒྱུན་སྐྱོང་ནས་གནས་ཡོད་ཅེས་གསུངས་འདུག་དོན་གྲུབ་དབང་ཆེན་ལགས་ཀྱིས་རྒྱལ་སྤྱིའི་སྤྱི་ཚོགས་ནས་བོད་ནང་གི་དངོས་ཡོད་གནས་སྟངས་ཤེས་རྟོགས་ཡོང་ཆེད་དུ། ཕྱི་ལོ་2008་ལོའི་པེ་ཅིང་ཨོ་ལིམ་པིག་རྩེད་འགྲན་འགོ་མ་བཙུགས་གོང་དེར། བོད་ནང་གི་བོད་མི་གྲངས་100་ལྷག་ལ་བཅར་འདྲི་བྱས་པའི་དངོས་བྱུང་གློག་བརྙན་འཇིགས་བྲལ་ཟེར་བ་ཞིག་བཟོ་སྐྲུན་གནང་བ་དང་། སྐབས་དེར་བོད་མི་ཚོས་རྒྱ་ནག་གཞུང་གི་སྡུག་སྦྱོང་མནར་གཅོད་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་སོགས་ངོ་སྤྲོད་བྱས་པའི་རྗེས་སུ། དོན་གྲུབ་དབང་ཆེན་ལགས་ལ་རྒྱ་ནག་གཞུང་ནས་མི་ལོ་6་གི་རིང་ལ་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། དེ་བཞིན་ཚོགས་འདུའི་ཐོག་ཕྱི་དྲིལ་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པ་ནས་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་བོད་ནང་གི་ཆོས་དད་རང་དབང་གནས་སྟངས་སྐོར་ལ་ངོ་སྤྲོད་དང་། བོད་ཀྱི་93་ལས་འགུལ་ཚོགས་པའི་ཚོགས་གཙོ་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་བོད་མིའི་ཆབ་སྲིད་བཙོན་པའི་གནས་སྟངས་སོགས་གསལ་སྟོན་གནང་ཡོད་པ་རེད། ཟུར་ཚོགས་ལས་རིམ་འདི་དང་འབྲེལ་ནས་དོན་གྲུབ་དབང་ཆེན་ལགས་དང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། འཕྲིན་ལས་ཆོས་སྐྱིད་ལགས་དང་སུད་སི་སྐུ་ཚབ་དོན་ཁང་ནས་སྐལ་ལྡན་མཚོ་མོ་ལགས་བཅས་ལ་བཅར་འདྲི་ཞུས་པ་ཞིག་གཤམ་ལ་གཟིགས་རོགས་གནང་། རེད། ད་མཉམ་འབྲེལ་རྒྱལ་ཚོགས་ནང་ནས་སྐད་ཆ་བཤད་པའི་གོ་སྐབས་བྱུང་བ་དེ་ད་ང་རང་ཡིན་ན་ཡང་དགའ་བོ་བྱུང་སོང་། ཨ་ནི་དེ་ནང་ལ་མི་ད་གང་ལ་གང་འཚམ་ཅིག་ ཕེབས་འདུག་ད་ལྷག་པར་དུ་དེ་ནང་ནས་ཨ་ནི་ཁོང་རྒྱ་མི་གི་གཞུང་ཚབ་དེ་འདྲས་ཀྱི་མི་ཡོང་ནས་ད་ཅིག་དྲི་བ་དེ་འདྲས་ཅིག་འདྲ་མི་འདྲ་དྲི་ཡག་གི་འགུལ་འདྲ་བོ་བཙན་སོང་། ད་དེ་ཚོ་སྐད་དེ་བསམ་པ་དེ་ཚོ་ད་ཡག་པོ་རེད་བསམ་གྱི་འདུག་ང་རང་ཡིན་ན་ཅིག་སྐད་ཆ་བཤད་ཡ་དེ་ད་དུས་ཚོད་སོ་སོ་གི་སེམས་ནང་ནས་ཅིག་བཤད་ཡ་གི་སྐད་ཆ་མང་པོ་ཅིག་བཤད་ཐུབ་སོང་བསམ་ཡ་གི་དེ་འདྲས་ཅིག་འཁོར་སོང་། ཨ་ནི་ལྷག་པར་དུ་རྒྱ་ནག་ཁོ་རང་ཚོ་ཡིན་ན་ད་ང་རང་ཡིན་ན་ད་བཙོན་ཁང་ནང་ནས་མྱངས་ཡོང་རྒྱུ་གི་མི་ཅིག་རེད་བ། ཨ་ནི་རྒྱ་མི་དེ་གའི་དྲི་བ་བཏང་དུས་བསམ་པ་ཅིག་བོད་ཀྱི་ཆབ་སྲིད་བཙོན་པ་དང་རྒྱ་ནག་གི་རྒྱ་མི་གི་ད་ཅིག་བཙོན་པ་དེ་ཚོ་འདྲ་མཉམ་ཡིན་པ་དེ་གི་སྒང་ནས་ཁོ་དྲི་བ་འདྲ་བོ་ཅིག་དྲི་བ་ཡིན་མ་རེད། ད་ཁོ་འགྲེལ་བཤད་འདྲ་བོ་ཅིག་རྒྱག་གིན་འདུག་དེ་ཚོ་འདི་བསམ་པ་ང་ཚོ་ད་ལྟ་ཡིན་ན་ད་མཉམ་འབྲེལ་རྒྱལ་ཚོགས་ནང་ནས་ཅིག་ས་མིག་ལེན་ཡ་དང་དེ་ཚོ་ལ་ད་སྙན་ཞུ་ཅིག་དགོས་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ཁོང་ཚོ་ཡིན་ན་ད་དེ་ལ་གནོན་ཤུགས་འདྲ་བོ་ད་ཅིག་ཡོང་ཡོང་པ་རེད་བ། ཁོང་དེ་རྒྱ་མི་དེ་ཡིན་ན་ཁོ་རྣམ་འགྱུར་མི་ལོག་པ་འདྲ་བོ་ཅིག་བསྟན། ཁོ་དེ་བྱེད་ཀྱི་བསམ་པ་ཡང་དེ་རིང་ང་ཚོ་ད་ཁོ་ཅིག་ཚོགས་འདུ་དེ་གི་སྒང་ནས་ཁོང་ཚོ་ཅིག་གཏོར་བཤིག་འདྲ་བོ་བྱེད་ཡ་གི་གྲ་སྒྲིག་འདྲ་བོ་བྱེད་ཀྱི་འདུག་དེ་ཡིན་བསམ་པ་ནས་ད་ལྟ་ཡིན་ན་ང་ཚོ་མུ་མཐུད་དུ་དེ་གི་ནང་ལ་དེ་འདྲའི་གི་ཆ་ཤས་ལེན་ཡ་དང་ནས་ཅིག་ཁོང་ཚོ་གི་ད་ལྟ་ཡིན་ན་བྱ་སྤྱོད་དེ་ཚོ་གི་ད་བོད་ནང་གི་ད་འགྲོ་བ་མིའི་ཐོབ་ཐང་མེད་པ་དེ་ད་གསལ་པོ་ཅིག་མཚོན་གྱི་ཡོད་རེད། ཡིན་ནའང་ད་ཅིག་རྒྱལ་ཚོགས་ཀྱི་ནང་ལ་ང་ཚོ་ད་ལྟ་ཡིན་ན་དེ་གི་སྒང་ལ་ཞུ་གཏུག་འདྲ་བོ་ཅིག་འགྲོ་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ང་རང་ཡིན་ན་ད་དེ་ལ་ཡོང་ནས་ད་དགའ་བོ་འདྲ་བོ་བྱུང་སོང་། དེ་རིང་གི་གཏམ་བཤད་འདི་བོད་ནང་ལོགས་ཀྱི་ཆབ་སྲིད་བཙོན་པ་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གནང་མཁན་ཁོ་རང་ཚོ་དང་འབྲེལ་བའི་ཐོག་ནས་ཆགས་འགྲོ་གི་འདུག་ད་རིང་དོན་གྲུབ་དབང་ཆེན་ལགས་དེ་ང་ཚོའི་གཏམ་བཤད་གནང་མཁན་ནང་ཆགས་ཀྱི་ཡོད་རེད། བྱས་ཙང་ཁོ་རང་ངོས་ནས་ཨ་ནི་གྲ་རྒྱས་པོ་ཐོག་ནས་ཁོ་རང་གི་སྒེར་གྱི་མྱོང་ཚོར་དང་ཉམས་མྱོང་དེ་ཚོ་གསུངས་པ་རེད། ངའི་སྤྱི་ཡོངས་ཀྱི་གནས་སྟངས་འདྲ་བོ་ཅིག་དང་ཨ་ནི་རྒྱ་ནག་གཞུང་གི་ཨ་ནི་རྩ་ཁྲིམས་ནང་ལོགས་ག་རེ་གསལ་ཡོད་རེད། ཡིན་པ་ནས་ཁོ་རང་ཚོ་མར་ལག་བསྟར་བྱེད་དུས་གནས་བབ་ག་རེ་འདྲ་བོ་ཆགས་ཡོད་ན་དེ་ཚོའི་གི་ཐོག་ལ་ངས་བཀའ་མོལ་ཞུ་ཡས་བྱུང་། ད་རིང་འདྲ་བོ་ཡིན་པ་ཡིན་ན་ཨ་ནི་གཏམ་བཤད་བྱས་ཚར་བའི་རྗེས་ལ་དྲི་བའི་ངོ་བོ་ཡིན་ན་བསམ་ཚུལ་ངོ་བོ་ཡིན་ན་དེ་འདྲའི་ཐོག་ནས་ཨ་ནི་རྒྱ་ནག་གཞུང་ཚབ་མཉམ་འབྲེལ་རྒྱལ་ཚོགས་སྐུ་ཚབ་ནང་ལོགས་ནས་ཡིན་ནའི་རེད། ཨ་ནི་དེ་ནང་བཞིན་ཁོ་རང་ཚོའི་གི་ད་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་བྱེད་བཞག་པ་མེད་འགྲོ། དེ་འདྲའི་གི་ཚོགས་པ་ཁོ་རང་ཚོ་ནང་ལོགས་ནས་བསམ་ཚུལ་ག་རེ་ཞུ་དགོས་རེད། ནམ་རྒྱུན་རྒྱ་ནག་གཞུང་གིས་བཤད་ཡ་འདྲ་བོ་འབྱོར་བ་དེ་འདྲའི་གི་བསམ་ཚུལ་དེ་འདྲ་སླེབས་ཡོང་གི་འདུག་དཔེར་ན་ཆ་བཞག་ན་སྐྱབས་མགོན་རིན་པོ་ཆེ་ཐོག་ལ་ཡིན་པ་ཡིན་ནའི་རེད། ཨ་ནི་ང་རང་ཚོ་བཙན་བྱོལ་བོད་གཞུང་ཐོག་ལ་ཡིན་ནའི་རེད། ང་རང་གང་ཟག་སྒེར་འདྲ་བོ་ཅིག་ལ་ཁྱེད་རང་བོད་མཐོང་མྱོང་ཡོད་པས་ཟེར་བྱས་ཡོད་རེད་བ། ལབ་སྟངས་ཅིག་དེ་འདྲའི་བསམ་ཚུལ་སླེབས་ཡོང་གི་འདུག་ཨ་ནི་ད་དུང་ག་རེ་ཟ། མཉམ་འབྲེལ་རྒྱལ་ཚོགས་རང་གི་སྐུ་ཚབ་ཀྱི་ལས་བྱེད་ལས་ཀ་བྱེད་མཁན་ཁོ་རང་ཚོའི་ངོས་ནས་ཅིག་དྲི་བ་དེ་འདོད་པ་མེད་འདྲ་བོ་ཅིག་ངས་གཏམ་བཤད་རིང་པོ་ནང་ལོགས་ལ་སྤྱིར་བཏང་ནས་བོད་ནང་ལོགས་གནས་སྟངས་ཨ་ནི་ཆབ་སྲིད་བཙོན་པའི་གནས་སྟངས་རྒྱ་ནག་གཞུང་གིས་མང་པོ་བཤད་པ་རེད། དེ་དུས་དམིགས་བསལ་ཞིག་ངས་ཉན་ཉན་པ་དེ་རེད། ཡིན་པ་ནི་ངས་ཞི་ཅིན་ཕིང་སྐོར་ལ་བཤད་ཡོང་དུས་ཡང་ཁོ་རང་ཚོ་ཅིག་སེམས་ནང་ལ་གཞི་ནས་ཕོག་མེད་འགྲོ་བསམ་པའི་ང་ཚོར་བ་བྱུང་རེད་བ། བྱས་ཙང་ཡང་དེ་ལམ་སང་བཀག་བྱས་ཁོ་རང་གི་སྐད་རྒྱག་འགོ་བཙུགས་ཡས་དང་དེ་ནང་བཞིན་Tibet is part of China ལབ་ལབ་ཡས་དེ་ཚང་མ་དེ་འདྲའི་བྱུང་དུས་ཕྱོགས་གཅིག་ནས་བལྟས་པ་ཡིན་ན་སེམས་པ་སྐྱོ་ཡས་འདྲ་བོ་ཅིག་རེད། ང་ཚོ་རང་དབང་ལུང་པ་སླེབས་བསྡད་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁང་པ་ནང་སླེབས་བསྡད་ཡོད་རེད། ཡིན་ནའི་ད་དུང་ཁོ་རང་ཚོ་ང་རང་ཚོ་གཏམ་བརྗོད་རང་དབང་བཀག་ཡས་ཀྱི་གདེང་ཚོད་རེ་ཞིག་འདུག་ད་རིང་ང་ཚོ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྒང་ལ་ཟུར་ཚོགས་ཅིག་ཚོགས་ཡོད་རེད། འདི་ནང་གཏམ་བཤད་གནང་མཁན་གཙོ་བོ་དེ་དོན་གྲུབ་དབང་ཆེན་ལགས་གདན་འདྲེན་ཞུས་ཡོད་རེད། ཨ་ནི་དོན་གྲུབ་དབང་ཆེན་ལགས་ལྷན་དུ་ད་ལྟ་ང་ཚོ་ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་དང་མཉམ་འབྲེལ་རྒྱལ་ཚོགས་ཚན་པའི་འཕྲིན་ལས་ཆོས་སྐྱིད་ལགས་ཕེབས་ཡོད་རེད། དེ་ནས་ང་ཚོ་93ཚོགས་པའི་ཚོགས་གཙོ་དང་ང་རང་ཚོ་སྤྱི་འཐུས་ད་རྣམ་རྒྱལ་སྒྲོལ་དཀར་ལགས་ཕེབས་ཡོད་རེད། ཨ་ནི་འདི་ཚོགས་འདུ་ཟུར་ཚོགས་ཚོགས་པའི་སྐབས་ལ་ཡ་ཚོགས་འདུ་ནང་ཆ་ཤས་ལེན་མཁན་ད་ཚོགས་བཅར་བ་ཞུ་བ་ཚོགས་བཅར་བ་མང་པོ་དཔེ་ཕེབས་ཤག་ད་རེས་དགའ་པོ་ཞེ་དྲག་བྱུང་སོང་། དེའི་ནང་ནས་ལྷག་པར་དུ་གཞུང་ཚབ་ཀྱི་མི། ཨ་ནི་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ཁོ་རང་ཚོའི་གི་ལས་ཁུངས་ནས་མི་བྱས་བྱས་ཐུགས་སྣང་གནང་མཁན་མང་པོ་བྱུང་སོང་། ཆ་ཤས་ལེན་མཁན་ཡག་པོ་དཔེ་བྱུང་སོང་། ལྷག་པར་དུ་རྒྱ་ནག་གཞུང་གི་གཞུང་ཚབ་ལས་བྱེད་ཁོ་རང་ཚོ་ཕེབས་དྲི་བ་བཏང་། ད་ཁོ་རང་ཚོའི་དགོས་ཡ་མེད་རྒྱུ་དེ་ཚོ་ང་ཚོ་བཤད་བསྡད་ཀྱི་ཡོད་དུས་རང་བཞིན་གྱི་དགག་པ་རྒྱག་ཡ་དང་། ང་རང་ཚོའི་གཏམ་བཤད་གནང་མཁན་ནས་ལན་ཧ་ལས་པའི་ཡག་པོ་རྒྱག་སོང་། བྱས་ཙང་ད་རིང་ཕྱོགས་ཡོངས་ནས་ང་ཚོ་ཟུར་ཚོགས་དེ་དཔེ་ཚགས་ཚུད་པོ་ཅིག་དང་དངོས་གནས་འཆར་གཞི་དང་ཅིག་དཀའ་ལས་བརྒྱབ་པ་ནང་བཞིན་རེ་བ་ནང་བཞིན་ཅིག་ཡག་པོ་དཔེ་བྱུང་སོང་། ཨ་ནི་ད་ད་ལྟ་ངེད་ཀྱིས་ད་ད་ལྟ་འདི་ནང་ལ་འབོད་སྐུལ་གཙོ་བོ་དེ་ད་ག་རེ་ཞུ་ཡིན་ལབ་ན། ད་ལྟ་བར་དུ་བོད་ནང་ལ་ད་དམིགས་བསལ་ཁྱད་ལས་པ་ཡིན་འདྲ་ཉམས་ཞིབ་བྱེད་མཁན་ཡིན་འདྲ་སྔོན་མ་ཕེབས་ཡོད་དེ་ད་ངས་1994ལ་ཕེབས་པ། ད་ད་ལྟ་བར་དུ་ད་ཏག་ཏག་ལོ་25འགྲོ་གི་རེད། ད་ད་ལྟ་བར་དུ་ཨ་ནི་ཉམས་ཞིབ་བྱེད་མཁན་སུ་ཡང་འགྲོ་ཐུབ་ཡོད་མ་རེད། ཨ་ནི་འདི་སོང་ཙང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནས་ཨ་ནི་ཡིན་གཅིག་མིན་གཅིག་ཉམས་ཞིབ་བྱེད་མཁན་ཅིག་བཏང་དགོས་འདུག་ཨ་ནི་རྒྱ་ནག་ནང་ལ་ད་དངོས་གནས་ཀྱི་ད་ཆོས་དད་རང་དབང་འདུག་གས་མི་འདུག་གས། ཁ་ཆེ་ན་རྒྱ་ནག་གི་ད་ལྟ་དེ་UPRནང་ལ་ཁོ་རང་ཚོ་གི་ལབ་ཡ་ལ་ད་ང་ཚོ་གི་ཚང་མ་ཆོས་དད་རང་དབང་ཡོད། ཨ་ནི་བོད་མི་ཚང་མ་སོ་སོ་ནང་ཆོས་ཆོས་ལ་བཀག་སྡོམ་མེད་ལབ་དགོས་རེད་བ། ཨ་ནི་འདི་ཚོ་ཡོད་དུས་ག་ལ་ཨ་ནི་ད་འདི་དངོས་གནས་ཀྱི་ད་གནས་སྟངས་འདི་ག་རེ་རེད་འདུག་འདི་སྐོར་ལ་ནི་ཉམས་ཞིབ་བྱེད་ག་ཅིག་འགྲོ་བ་ཡིན་ན་ཨ་ནི་ཡག་པོ་འདུག་ལབ་ནས་འདི་ཅིག་འབོད་སྐུལ་ཞུ་ཡིན་བ། ཨ་ནི་ཁྱེད་རང་གི་དྲི་བ་གཉིས་པ་འདི་ལ་ད་ད་ལྟ་རྒྱ་མི་ ཨ་ཅག་ལགས་ཅིག་གིས་ཨ་ནི་ཁྱེད་རང་གིས་ང་ཚོ་གིས་གང་ཞུས་པ་དེ་ཚོ་ཚང་མ་མ་བིན་ཡིན་འདྲ་བོ་ཅིག་གསུངས་སོང་། གང་ཅི་ལབ་ན་ང་ཚོ་བོད་ནང་ལ་འགྲོ་མྱོང་ཡོད་མ་རེད་ལབ་ནས། ད་འདི་ང་རང་གི་བསམ་ཚུལ་ལ་ད་ཡིན་གཅིག་མིན་གཅིག་བོད་ནང་ལ་འགྲོ་ནས་མཐོང་དགོས་ཡ་ཡོད་མ་རེད། ད་ལྟ་དཔེ་ཆ་བཞག་ན་དོན་གྲུབ་དབང་ཆེན་ལགས་ཡིན་ནའི་ཁོ་རང་གིས་ད་དངོས་ཡོད་གནས་ཚུལ་འདི་གསུངས་ཡོད་རེད་བ། ཚོགས་འདུའི་མཇུག་ཏུ་དོན་གྲུབ་དབང་ཆེན་ལགས་ཀྱིས་གསུངས་པར། ང་རང་བཙོན་ཁང་དུ་ཚུད་སྐབས། བཙོན་པ་གཞན་ནང་ལྟར་སྡུག་སྦྱོང་མནར་གཅོད་ཧ་ཅང་ཤུགས་ཆེ་ཕོག་མེད་པ་དེ་གཙོ་བོ་ང་ལ་རྒྱལ་སྤྱིའི་རྒྱབ་སྐྱོར་དང་དོ་སྣང་གནང་བཞིན་ཡོད་པ་རྒྱ་ནག་གཞུང་ནས་ཤེས་རྟོགས་བྱུང་བར་བརྟེན་ནས་ཡིན། དེ་འདྲ་སོང་ཙང་རྒྱལ་སྤྱིའི་རྒྱབ་སྐྱོར་དང་དོ་སྣང་གནང་བ་དེ་ཡིས་བོད་ནང་གི་བོད་མི་རྣམས་ལ་བདེན་པའི་འཐབ་རྩོད་རྒྱུན་སྐྱོང་བྱ་རྒྱུར་སེམས་འགུལ་ཆེན་པོ་ཐེབས་ཀྱི་འདུག་ཅེས་རང་ཉིད་ལ་དངོས་སུ་བྱུང་བའི་ཉམས་མྱོང་འགྲེལ་བརྗོད་གནང་བ་དང་སྦྲགས། རྒྱལ་སྤྱིའི་སྤྱི་ཚོགས་ནས་བོད་ཀྱི་བདེན་པའི་འཐབ་རྩོད་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་ཅེས་རེ་སྐུལ་ཞུས་འདུག། གཞན་ཡང་བོད་དོན་དང་འབྲེལ་བའི་བགྲོ་གླེང་ཚོགས་འདུ་དེ་བཞིན་དུས་བཀག་ནང་ཚུད་མ་ཚར་བར་དུས་ཚོད་ཕྲན་བུ་ཕར་འགྱངས་ཕྱིན་སྐབས། རྒྱ་ནག་གི་སྐུ་ཚབ་ཞིག་ནས་བདེ་འཇགས་མི་སྣ་ལ་ཚོགས་འདུ་མཚམས་བཞག་དགོས་སྐོར་གསུངས་སྐབས། རྒྱ་ནག་གི་སྐུ་ཚབ་དེ་ཚོགས་ཁང་ཕྱི་རོལ་དུ་ཁྲིད་རྗེས། ཚོགས་འདུ་མུ་མཐུད་ནས་སྐར་མ་20་རིང་ཕར་འགྱངས་ཀྱིས་ཚོགས་ཐུབ་པ་བྱུང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་གྱི་ཉིན་ལྟར་རྒྱང་སྲིང་ཞུ་བཞིན་ཡོད་པའི་གསར་འགྱུར་སོགས་པའི་ལས་རིམ་ཆ་ཚང་གཤམ་གྱི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།